ནཱ་ལེནྡྲ་ནས་ལྷོ་ཕྱོགས་སུ་ཡོང་ན་རཱ་ཇི་གི་རིའམ་རྒྱལ་པོའི་ཁབ་ལ་སླེབས་པ་ཡིན། རྡོ་རྗེ་གདན་ནས་སྤྱི་ལེ་77མ་གཏོགས་མེད། འདི་ནི་རྒྱལ་པོའི་ཁབ་ཀྱི་དེང་སང་གི་སྒོ་ཆེན་ཡིན། གནས་འདི་ན་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་སྲས་མ་སྐྱེས་ཀྱི་ཕོ་བྲང་གི་ཤུལ་ཡོད་ས་དང་། རྒྱལ་པོ་གཟུགས་ཅན་སྙིང་པོའི་ཤིང་རྟའི་འཁོར་ལོའི་འགྲོ་ལམ་དང་། བཅོམ་ལྡན་འདས་ཀྱི་བཀའ་རྣམས་ཕྱོགས་གཅིག་ཏུ་བསྡུ་སའི་བྲག་ཕུག་སོགས་གནས་མང་པོ་ཡོད། འོན་ཀྱང་གནས་གལ་ཆེ་ཤོས་དེ་ནི་བཅོམ་ལྡན་འདས་ཀྱིས་མདོ་གསུངས་པའི་གནས་བྱ་རྒོད་ཕུང་པོ་རི་ཡིན། བྱ་རྒོད་ཕུང་པོ་རིའི་སྟེང་ན་དེང་སང་རྩིག་གྱང་ཞིག་ལས་མེད་ཅིང་། གནས་འདི་ནི་ཆོས་འཁོར་བར་མ་བསྐོར་ས་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་གསུངས་ས་དེ་ཡིན། སྤྱི་ཡོངས་ཀྱི་ང་ཚོ་བྱ་རྒོད་ཕུང་པོའི་རི་ཟེར་གྱི་རི་འདི་དབྱིབས་ཀྱི་ཆ་ནས་ཨ་ནི་བྱ་རྒོད་ཕུང་པོའི་བྱ་རྒོད་ཀྱི་ཕུང་པོའི་དབྱིབས་དང་འདྲ་བའི་ཆ་ནས་བྱ་རྒོད་ཕུང་པོའི་རི་ཟེར་མིང་བཏགས་སྟངས་གཅིག་དང་། གཉིས་ནས་ཡང་ད་ལྟ་ཤེས་རབ་སྙིང་པོའི་མདོ་འདི་གསུངས་པའི་སྐབས་ལ་ཨ་ནི་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་འཁོར་དེ་ཚོ་ཨ་ནི་བྱ་རྒོད་ལ་སྤྲུལ་བྱས་ཨ་ནི་ཆོས་གསན་གར་ཕེབས་པ་ཡིན་ཙང་དེའི་ཆ་ནས་ཨ་ནི་བྱ་རྒོད་ཕུང་པོའི་རི་ཞེས་མཚན་ཐོགས་སྟངས་རབ་རིགས་གཉིས་གསུང་གི་ཡོད་རེད། དེ་ཡིན་དུས་ད་གནས་འདི་རྩ་ཆེན་པོ་ཆགས་གཅིག་འདི་ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་ནང་ནས་ཆོས་ཀྱི་འཁོར་ལོ་དང་པོ་དེ་ཝཱ་ར་ཎ་སི་ལ་ཡང་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར། ཨ་ནི་འཁོར་དེ་འཁོར་ལྔ་སྡེ་བཟང་པོ་རེད། ད་འཁོར་ལོ་བར་པ་དེ་ཨ་ནི་ད་མཚན་ཉིད་མེད་པའི་ཆོས་འཁོར་མདོར་བསྡུས་པ་ཡིན་ན་ང་ཚོ་ཆོས་ཐམས་ཅད་ག་རེ་ཟེར་དགོས་རེད། རྒྱུ་དང་རྐྱེན་ནས་བྱུང་བ་མ་གཏོགས་རང་བཞིན་གྱིས་མ་གྲུབ་པའི་གང་ལྟར་ཤེས་རབ་སྙིང་པོའི་མདོ་འདི་འདི་ལ་བསྐོར་ནས་ཨ་ནི་ཡོངས་གྲགས་ང་ཚོ་ད་ཆོས་འཁོར་བར་པ་ཞེས་གསུང་གི་ཡོད་རེད། འཛམ་གླིང་གི་ནང་པ་མང་པོ་གནས་འདིར་ཡོང་སྟེ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་འདོན་ས་དང་སྨོན་ལམ་འདེབས་ས། སྒོམ་རྒྱག་སའི་གནས་ཁྱད་པར་ཅན་ཞིག་ཆགས་ཡོད། ལོ་རྒྱུས་མང་པོའི་ནང་དུ་གསལ་བའི་རི་བོ་སྐྱ་བསེང་ཞེས་པ་དེ་ནི་རི་འདི་ཡིན་ཞིང་། ད་ལྟ་འདིར་ཉི་ཧོང་གི་མཆོད་རྟེན་དཀར་པོ་ཞིག་བཞེངས་ཡོད། བྱ་རྒོད་ཕུང་པོ་རིའི་རི་སྐེད་ཀྱི་ལམ་བར་ན་བྲག་ཕུག་ཞིག་ཡོད་པ་འདི་ནི་ཤཱ་རིའི་བུ་དང་མོའུ་འགལ་བུའི་སྒོམ་རྒྱག་སའི་བྲག་ཕུག་ཡིན་པར་ངོས་འཛིན་བྱེད་ཀྱིན་ཡོད་ཅིང་། སྔོན་གྱི་ལོ་རྒྱུས་ནང་ན་བྲག་ཕུག་འདི་ལ་འགྲེལ་བཤད་བྲིས་ཡོད་པ་མཐོང་མ་བྱུང་། ཡིན་ན་ཡང་བྲག་ཕུག་ནང་དུ་སྨོན་ལམ་འདེབས་མཁན་དང་མཆོད་མེ་ཕུལ་མཁན། སྒོམ་རྒྱག་མཁན་སོགས་གནས་མཇལ་བ་མང་པོ་ཡོང་གི་ཡོད། འདི་ནི་རྒྱལ་པོ་གཟུགས་ཅན་སྙིང་པོའི་ཤིང་རྟའི་འཁོར་ལོ་འགྲོ་སའི་ལམ་ཤུལ་ཡིན། སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཁབ་ལ་ཆིབས་བསྒྱུར་བསྐྱངས་སྐབས། རྒྱལ་པོ་གཟུགས་ཅན་སྙིང་པོས་འཁོར་སྟོང་ཕྲག་མང་པོ་ཁྲིད་ནས་གནས་འདིར་ཕེབས་སྐབས། ཤིང་རྟའི་འཁོར་ལོ་སའི་ནང་དུ་ཐིམ་པ་དང་། ཡང་ཤིང་རྟ་མང་པོ་གཅིག་གི་མཇུག་ལ་གཅིག་སོང་བའི་རྐྱེན་གྱིས་འཁོར་ལོའི་རྗེས་ཤུལ་ཕབ་ཡོད་པ་མཐོང་རྒྱུ་ཡོད། ས་ཁུལ་འདི་ན་ད་དུང་ཡང་ཤིང་རྟའི་འཁོར་ལོ་ནི་མི་མང་གིས་བེད་སྤྱོད་བྱེད་བཞིན་པའི་འགྲུལ་སྐྱེལ་འཁོར་ལོ་མེད་དུ་མི་རུང་བ་ཞིག་ཡིན། རྒྱལ་པོའི་ཁབ་ན་ཡོད་པའི་གནས་ཆེན་གཞན་ཞིག་ནི་བཅོམ་ལྡན་འདས་ཀྱི་བཀའ་རྣམས་ཕྱོགས་གཅིག་ཏུ་བསྡུ་སའི་བྲག་ཕུག་འདི་ཡིན། ད་འདི་རྒྱབ་ལོགས་ལ་ཡོད་པའི་བྲག་ཕུག་འདི་བདེ་ཆེན་ཕུག་མའི་བྲག་ཕུག་ཟེར་དེ་རེད། ད་བདེ་ཆེན་ཕུག་མའི་བྲག་ཕུག་ཟེར་དེ་སྤྱི་ཡོངས་ཀྱི་ང་ཚོ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་གསུངས་པའི་གསུང་། ཨ་ནི་རྒྱལ་བའི་བཀའ་འགྱུར་ཚུར་ཕྱོགས་བསྡུས་བྱེད་ས་དེ་རེད། ཐོག་མར་ད་བཅོམ་ལྡན་འདས་ཀྱིས་ཨ་ནི་ས་ཆ་སོ་སོ་ལ་ཡང་ཨ་ནི་ཆོས་གསུངས་པ་དེ་གྱད་དགྲ་བཅོམ་པ་ཚོས་ཨ་ནི་བློ་ཐོག་ལ་ཡང་ཐུགས་ལ་ཡང་ཟིན་བྱས་ཡིག་ཐོག་ལ་མ་ཕབ་ཡོད་མ་རེད། ད་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་ལོ་གཅིག་གི་རྗེས་ལ། དགྲ་བཅོམ་པ་ཚོའི་ཐུགས་ལ་ཡོད་པ་ངག་ཐོག་ལ་ཡོད་པ་དེ་ཚང་མ་ཡིག་ཐོག་ལ་ཕབ་བྱས་ཨ་ནི་བཀའ་འགྱུར་གྱི་གཏན་འབེབས་བྱེད་ས་འདི་རེད། དེ་ཡིན་དུས་ད་བཀའ་འགྱུར་གྱི་ཐུགས་ཐོག་ལ་ཡོད་པ་འདིའི་ནང་ནས་མ་གསུང་མཁན་འདི་ལ་ཡང་ཨ་ནི་ད་ལྟ་འཕགས་པ་འོད་སྲུང་གིས་ཨ་ནི་མདོ་སྡེའི་སྡེ་སྣོད་གསུངས། དེ་ནས་འཕགས་པ་ཉེ་བར་འཁོར་གྱིས་ཨ་ནི་འདུལ་བའི་སྡེ་སྣོད་གསུངས། ཨ་ནི་ཀུན་དགའ་བོས་མངོན་པའི་སྡེ་སྣོད་གསུངས་བྱས་སྡེ་སྣོད་གསུམ་འདི་ཨ་ནི་ཁོང་ཚོ་གསུམ་གྱིས་དགྲ་བཅོམ་པ་ད་དཔང་པོ་འདི་ལ་ཡང་དགྲ་བཅོམ་པ་500བྱས། དགྲ་བཅོམ་པ་500ཨ་ནི་ཆོས་གོས་འདི་ང་ཚོ་ཡང་གདན་ལ་བཏིང་ནས་དེའི་བཞུགས་ཁྲི་བཟོས་ནས་དེའི་སྒང་ལ་ཡང་ཨ་ནི་དགྲ་བཅོམ་པ་རེ་རེ་བཞུགས་བྱས། ཨ་ནི་འདུལ་བའི་སྡེ་སྣོད་མངོན་པའི་སྡེ་སྣོད་མདོ་སྡེའི་སྡེ་སྣོད་དེ་ཡིན་མ་ཞལ་ནས་གསུངས། ཨ་ནི་དགྲ་བཅོམ་པ་500དེ་ད་དཔང་པོ་བྱས་ནས། ཨ་ནི་ད་བཅོམ་ལྡན་འདས་ཀྱིས་གསུངས་པ་ད་ག་རང་རེད་མ་རེད། ཨ་ནི་ཚིག་ལ་ནོར་འཁྲུལ་འདུག་མི་འདུག་ཆད་ལྷག་འདུག་མི་འདུག་འོ་དེ་འདྲ་གི་ གསུངས་བྱས་ཨ་ནི་དཔང་པོའི་ཚུལ་བྱས་ནས་ཨ་ནི་གཏན་འབེབས་གནང་རེད། དེ་ཡིན་དུས་ད་འདི་གཏན་འབེབས་གནང་བའི་སྐབས་ལ་སྦྱིན་བདག་དེ་སུས་བྱས་པ་རེད་ཟེར་ལབ་པ་ཡིན་ན། རྒྱལ་པོ་གཟུགས་ཅན་སྙིང་པོའི་སྲས་མ་སྐྱེས་དགྲ་གིས་དེའི་བཀའ་བསྡུ་བྱས་ཀྱི་སྦྱིན་བདག་དེ་བྱས་པ་རེད། དེ་ཡིན་དུས་དེ་ང་ཚོ་ས་ཆ་དེ་ཧ་ཅང་གི་རྩ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། གནས་འདི་ནི་དུར་ཁྲོད་བསིལ་བའི་ཚལ་ཞེས་པ་དེ་ཡིན་ཞིང་། རྒྱ་གར་བ་ཚོས་དུར་ག་ཤི་རི་ཟེར། བཅོམ་ལྡན་འདས་རྒྱལ་པོའི་ཁབ་ཏུ་བྱོན་སྐབས་བསིལ་བའི་ཚལ་འདིར་མཚན་གཅིག་ལ་ཕྱག་བཞེས་གནང་བའི་ལོ་རྒྱུས་ཡོད། རྒྱལ་པོ་གཟུགས་ཅན་སྙིང་པོས་བཅོམ་ལྡན་འདས་ཐོག་མར་མཇལ་ས་དེ་ཡང་བསིལ་བའི་ཚལ་ཞེས་པའི་གནས་འདི་ཡིན། གནས་འདིའི་རི་སྐེད་ན་དཔལ་ལྡན་ཤ་བ་རི་དབང་ཕྱུག་གི་སྒྲུབ་ཕུག་ཡོད། ཆོས་སྐྱོང་ཆེན་པོ་མགོན་པོ་ཕྱག་དྲུག་པའི་སྤྱན་འདྲེན་ནང་དུ། ཤིང་ཙན་དན་རྐང་གཅིག་གི་དྲུང་ནས་དཔལ་ནག་པོ་ཆེན་པོ་ཞེས་པའི་ཙན་དན་རྐང་གཅིག་དེ་ནི་ཙན་དན་གྱི་ལྗོན་ཤིང་འདི་ཡིན། དཔལ་ཤ་བ་རི་གི་བྲག་ཕུག་འདི་ལ་ཡང་ཨ་ནི་མགོན་པོ་སྒྲུབ། མགོན་པོ་སྒྲུབ་ནས་མཐའ་མ་ཨ་ནི་མགོན་པོའི་ཞལ་དངོས་སུ་གཟིགས་པའི་སྐབས་ལ་ཨ་ནི་མགོན་པོ་དེ་ཧ་ཅང་གི་ད་ག་རེ་ཟེར་གཟི་བརྗིད་ཆེན་པོ། ཨ་ནི་དྲག་པོ་ཡིན་པ་ཡིན་ཙང་ཨ་ནི་ཁ་ཐུག་ཐད་ཀར་ལ་ཡང་ཞལ་མཇལ་མ་ནུས་པ་བྱས། ཨ་ནི་ཞབས་ནས་ཡར་མཇལ་ནས་ཨ་ནི་དུས་རྒྱུན་ང་ཚོ་ཡོངས་གྲགས་ཀྱི་ཨ་ནི་མགོན་པོའི་བསྟོད་པ། ཧཱུྃ་མྱུར་མཛད་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཞབས་ཏོག་ཏུ་བི་ནཱ་ཡ་ག་ཎི་ཟེར་དེ་མར་ཞབས་ནས་ཡར་བྱས་པ་ཅིག་གིས་ཨ་ནི་མཐའ་མ་དབུའི་བར་དུ་ཡར་བསྟོད་པ་ཕུལ་ཡས་ཀྱི་བསྟོད་པ་མཛད་ས་དེ་འདི་རེད། ཨ་ནི་མགོན་པོ་ཞལ་གཟིགས་ས་དེ་འདི་རེད། བོད་མི་ཞིག་ཡིན་ན་མི་རོ་རྩེ་སྒྲུང་གོ་མྱོང་མེད་མཁན་ཕལ་ཆེར་མེད། མི་རོ་རྩེ་སྒྲུང་ནང་གི་རི་བོ་དངོས་གྲུབ་ཅན་གྱི་ལོ་རྒྱུས་བྱུང་ས་དེ་ཡང་བསིལ་བའི་ཚལ་གྱི་གནས་འདི་ཡིན་པར་ངོས་འཛིན་བྱེད་ཀྱིན་ཡོད། རྡོ་རྗེ་གདན་དང་ལོ་དྲུག་དཀའ་བ་སྤྱོད་སའི་གནས་གཉིས་ཀྱི་བར་ན་ཆུ་བོ་ནེ་ར་འཇའ་ན་མ་གཏོགས་མེད། གནས་འདི་ནས་བུ་མོ་ལེགས་སྐྱེས་མས་བཅོམ་ལྡན་འདས་ལ་བ་མོའི་འོ་མའི་ཞལ་ཟས་ཕུལ་རྗེས་སྐུ་གསོ་བའི་ལོ་རྒྱུས་བྱུང་ས་དེ་ནི་གནས་འདི་ཡིན་པར་ངོས་འཛིན་བྱེད་ཀྱིན་ཡོད། སོ་ཕག་གིས་བཞེངས་པའི་མཆོད་རྟེན་ཞིག་རོ་ཞིག་ཡོད་ས་འདི་ནི་བུ་མོ་ལེགས་སྐྱེས་མའི་གཞིས་ཀའི་ཤུལ་ཡིན། མཆོད་རྟེན་འདི་ནི་བུ་མོ་ལེགས་སྐྱེས་མས་སངས་རྒྱས་ལ་འོ་མའི་བསྙེན་བཀུར་གནང་བའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་བཞེངས་པའི་མཆོད་རྟེན་ཡིན། སངས་རྒྱས་ཀྱིས་ལོ་དྲུག་ལ་དཀའ་ཐུབ་སྤྱད་དེ་བཞུགས་སའི་གནས་དེ་ནི་འདབ་ལག་ཤིན་ཏུ་རྒྱས་པའི་སྡོང་རྒན་འདིའི་འོག་ཡིན་པར་ངོས་འཛིན་བྱེད་ཀྱིན་ཡོད། དུས་རྒྱུན་ང་ཚོ་ད་བཅོམ་ལྡན་འདས་ཀྱིས་མཛད་པ་འཕྲིན་ལས་གསུངས་པའི་སྐབས་ལ་ཆ་བཞག་པ་ཡིན་ནའི། ཨ་ནི་སྟན་འདི་ལ་ནི་ལུས་ནི་སྐམ་ཀྱང་རུང་། ཨ་ནི་པགས་པ་རུས་པ་རྣམས་ཀྱང་ཞིག་ཀྱང་རུང་། ཀྱེ་མ་གཉིས་ཀས་བྱང་ཆུབ་མ་ཐོབ་བར། ཨ་ནི་སྟན་འདི་ལ་ནི་ལུས་བསྐྱོད་མི་བྱའོ་ཟེར་གི་གང་ལྟར་ལོ་དྲུག་རིང་ག་ཨ་ནི་སོ་སོའི་སྐུ་ལུས་སྐམ་པ་ཡིན་ནའི་རེད། ཤ་དང་པགས་པ་སྐམ་པ་ཡིན་ནའི་རེད། གང་ལྟར་ཨ་ནི་བསྐལ་པ་བྱེ་བ་མང་པོ་ལ་ཨ་ནི་རྙེད་པར་དཀའ་བའི་སངས་རྒྱས་གོ་འཕང་མ་ཐོབ་བར་དུ་ཨ་ནི་འདི་ལ་ཡང་བཞུགས་ཁྲི་གཅིག་ལ་བཞུགས་ནས་ཨ་ནི་ལུས་འགུལ་སྐྱོད་མ་བྱས་པ་བྱས་ཏིང་ངེ་འཛིན་ལ་བཞུགས་ཀྱི་ཡིན་ཟེར་གི་གང་ལྟར་འདི་གསུངས་སའི་བཅོམ་ལྡན་འདས་ཀྱིས་དམ་བཅའ་མཛད་སའི་གནས་འདི་འདི་ཆགས་བསྡད་ཡོད་རེད། མི་རྣམས་ལོ་དྲུག་དཀའ་བའི་གནས་འདིར་ཡོང་ནས་གསོལ་བ་བཏབ་སྟེ། ཁོང་ཚོས་ཀྱང་དཀའ་ཐུབ་སྤྱད་དེ་མཐར་མངོན་པར་རྫོགས་པར་སངས་རྒྱས་པའི་གོ་འཕང་ཐོབ་པར་སྨོན་ལམ་འདེབས་ཀྱི་ཡོད།